རིག་གཞུང་གིས་ཕྱུག་པའི་བོད་མི་རིགས་ཀྱི་ཆས་གོས་ལ་མཚོན་ན། ཡུལ་ལུང་སོ་སོའི་ཁྱད་ཆོས་ལྡན་པའི་བོད་ཆས་འདྲ་མིན་སྣ་ཚོགས་ཡོད་ཅིང་། མཛེས་ཉམས་ལྡན་པའི་བུད་མེད་ཀྱི་ཆས་གོས་དེ་བས་སྣ་མང་ཡིད་དབང་འཕྲོག་པ་ཞིག་ཡོད་ལ། དུས་ཀྱི་འཕོ་འགྱུར་ཁྲོད་ནས་བོད་ཆས་ལ་ཡང་འགྱུར་བ་སྣ་ཚོགས་འགྲོ་བཞིན་ཡོད། བོད་ཀྱི་དབུས་ཁུལ་གྱི་བུད་མེད་ཀྱི་ཕྱུ་པར་མཚོན་ན། ལོ་རབས་50འི་ནང་བཟོ་ལྟ་གསར་པ་ཞིག་ཐོན་པ་དང་། དེ་ནས་རིམ་པས་བཙན་བྱོལ་བོད་པའི་སྤྱི་ཚོགས་ནང་དར་ཁྱབ་ཆེན་པོ་བྱུང་ཡོད་ལ། ལོ་རབས་80འི་ནང་བོད་དུ་དར་ཁྱབ་བྱུང་ཡོད། ང་སྐུ་དུས་ལོ་ཆུང་ཆུང་ཡིན། སློབ་གྲྭ་ཐོན་ཙམ་ཞིག་རེད། ལོ་17 18་ཙམ་འདི་སླེབས་རེད། འདི་སྐབས་དེ་ཡ་ད་ལྟ་ཕྱུ་པ་གསར་པ་དེ་ཐོན་དུས་ཙམ་ནས་དཔེ་སྙིང་རྗེ་པོ་མཐོང་སོང་། ད་ལྟ་འབྲས་ལྗོངས་སུ་བཞུགས་པའི་འཕྲིན་ལས་དབང་མོ་ལགས་ཀྱིས་ཕྱུ་པའི་བཟོ་ལྟ་གསར་པ་འདི་ཐོག་མར་བཟོས་གནང་པ་ཞིག་དང་། 1953་ལོར་གནས་ཚུལ་ཆུང་ཆུང་ཞིག་གི་ཐོག་ནས་བཟོ་བཅོས་གནང་འགོ་ཚུགས་འདུག་ང་ཀ་ལོན་སྦུག་སློབ་གྲྭ་ཡོད་1953་རེད། ཀ་ལོན་སྦུག་གི་དེ་ཊའུན་ནང་གི་མེན་སི་ཊི་རིཊ་དེ་ནས་མར་ཡོང་གི་ཡོད་རེད་པ། གོམ་པ་བརྒྱབ་ནས། ཨ་ནི་ང་ལ་ཡང་དེ་དུས་ཕྱུ་པ་སྔོན་པོ་ཅིག་གོན་ཡ་ཡོད། དབྱར་ཁ་སོང་ཙང་ནང་ཤ་ཡོད་མ་རེད། ཏོག་ཙམ་ཕྱུ་པ་དེ་སྲབ་པོ་ཡོད་རེད། ལྷགས་པ་ཤུགས་ཆེན་པོ་ཞིག་བརྒྱབ་ནས་ངའི་ཐུ་ལུ་ཁ་མ་དེ་ངའི་མགོ་སྒང་ལ་གོན་སོང་། ཨ་ནི་རྐང་པ་དེ་གང་ག་ཨེག་སི་པོ་སི་བྱས་འདུག་པ། མི་ཁ་ཤས་གད་མོ་རྒྱག་གི་འདུག་ཨ་ནི་དེ་ནས་ངས་བསམ་གི་ད་ཕྱུ་པ་དེ་དེ་འདྲའི་བྱས་ན་ཡོང་མི་འདུག་ཕར་ཕྱིན་བསམ་བློ་བཏང་ངས་ཐུ་ལུ་ཁ་མ་དེ་དང་ནང་མ་དེ་དེའི་ཟུར་དེ་ནས་ཡར་བཙེམས་པ་ཡིན། འབྲས་ལྗོངས་ཀྱི་ད་ལྟ་གཙོ་མོའི་ལྟད་མོ་འཕྲིན་ལས་དབང་མོ་ལགས་ཟེར་ཅིག་ཡོད་རེད། བོད་ལ་ཞེ་དྲག་བཞུགས་པ་རེད། དེ་ནས་ཚུར་ཕེབས། རྒྱ་གར་སློབ་གྲྭ་ཕེབས། ཨ་ནི་ཁོ་རང་ང་ལས་ལོ་7་གྱི་རྒན་གྱི་རེད། ཨ་ནི་ཁོ་རང་གིས་ཅིག་སྐྲ་བཟོ་སྟངས་དང་། ཨ་ནི་ཁོ་རང་གིས་ད་ཅིག་གདོང་ལ་དཀར་པོ་དམར་པོ་བྱུག་གནང་སྟངས་དང་། ཨ་ནི་ཅིག་ཕྱུ་པ་དཔེ་གསར་དེ་ཚོ་དཔེ་ཡག་པོ་མཐོང་གི་ཡོད། ཁོའི་སྐབས་དུ་བ་ལ་ང་ཚོ། ཨ་ནི་གང་ཅི་ཁོ་རང་གིས་འདི་ཕལ་ཆེར་ཁོ་རང་ཡིན་པའི་འདི་དང་པོ་བཟོས་གནང་མཁན་དེ། ཁོ་རང་ཚེམ་བུ་ཏོག་ཙམ་སྐྱོན་གྱི་རེད། ཐུགས་སྣང་ཡོད་ཙང་ཁོ་རང་གིས་བཟོས་གནང་། ཨ་ནི་འདི་ནས་འདི་ད་ཕན་ཐོགས་ཞེ་པོ་བྱུང་གི་རེད་པ། འཕྲིན་ལས་དབང་མོ་ལགས་དང་བཀའ་མོལ་ཞུས་པའི་སྐབས། བརྙན་པར་དང་འདྲ་པར་ལེན་གནང་འདོད་མེད་རུང་། ཁོང་གིས་ཕྱུ་པའི་བཟོ་ལྟ་གསར་པ་འདི་བཟོས་གནང་པའི་བརྒྱུད་རིམ་ཁག་ངོ་སྤྲོད་ཞིབ་ཕྲ་གནང་བྱུང་། ཉི་མ་ཁ་ཤས་ཅིག་ཕྱིན་ནས་ཐུ་ལུ་ནང་མ་དེ་དོག་ཁྲེས་ནང་བཞིན་རེད། འདི་ད་ཕན་ཐོགས་མི་འདུག་བསམ། ངས་ནང་མ་འདི་ཕྱེད་ཀ་གཏུབ་ནས་བཀོག་པ་ཡིན། འདི་སྐེ་རགས་བཟོས་ནས་ཨ་ནི་སྐེ་རགས་བཙེམས་པ་ཡིན། སྐེ་རགས་འདི་ག་འདུག་སྟེ། ཨ་ནི་དེ་ནས་སྐེ་རགས་ཅིག་འདི་འདྲ་བྱས་ངས་ཕར་ཚུར་གོན་པ་རེད། ཕྱུ་པ་དེ་འདྲས་ཅིག་གསར་པ་གཉིས་ཙམ་ཅིག་བཙེམས་བྱས་ནས་འདུག་སེ་གོན་པ་རེད། དེ་དུས་འཕྲིན་ལས་དབང་མོ་ལགས་ཀ་ལོན་སྦུག་ཏུ་སློབ་གྲྭར་ཕེབས་ནས་ཡོད་པ་དང་། བུད་མེད་ཀྱི་ཕྱུ་པ་དེར་བཟོ་བཅོས་ཐེངས་མང་གནང་པ་བརྒྱུད་གཞི་ནས་ཐོན་པ་ཞིག་ཆགས་ཀྱི་ཡོད། ཡང་འདི་ཨམ་ཕྲག་འདི་རྡོག་རྡོག་བྱས། ད་ཡང་ངའི་ཟུར་འདི་མར་གཏུབ་ཡིན། ད་ཨ་འདི་ལེབ་ལེབ་བྱས་ནས་བསྡམས་གནང་ཡ་ཅིག་ཡོད་རེད་པ། འོ་འདི་འདྲས་བྱས་པ་རེད། ད་ཡང་ཟླ་བ་མང་པོའི་གཞུག་གུ་རེད། ཨ་ནི་ཟུར་དེ་སྦྲགས་རྒྱབ་བྱས་ནས་གོན་པ་རེད། ཡང་ཚུར་ཐུ་ལུ་ནང་མ་འདི་སྔོན་མ་ཁ་ཐུག་རེད་པ་ན། ཨ་ནི་ཐུ་ལུ་ནང་མ་དེ་ཏོག་ཙམ་ཚུར་ཤེབ་བྱས་བྱས་ནས་ཨ་ནི་རི་གོང་དུ་འགོ་བཙུགས་པ་རེད། དབུས་ཁུལ་གྱི་བུད་མེད་ཀྱི་ཕྱུ་པའི་བཟོ་ལྟར་འགྱུར་བ་འགྲོ་ཐུབ་པ་དེས་བུད་མེད་མང་པོར་སྟབས་བདེ་བསྐྲུན་ཡོད་ལ། སྐབས་དེ་དུས་གསར་གཏོད་ཆེན་པོ་ཞིག་ཀྱང་ཆགས་ཀྱི་ཡོད། རྒྱུ་ཆ་ཉུང་ང་། འགྲོ་སོང་ཆུང་ང་། ཨ་ནི་ཚ་བའི་དཀྱིལ་ཡ་རྦད་དེ་བསིལ་ར། ཨ་ནི་དེ་ནས་འདི་མིན་པའི་གོན་ཡག་ལས་སླ་པོ་འདུག་ཨ། ཤི་སྔ་མོའི་ཕྱུ་པ་རྙིང་པ་འདི་ནང་ལོགས་ལ་གཅིག་ཡོད་པ་བྱས། ཕྱི་དེ་གཅིག་བྱས། ཨ་ནི་དེ་ནས་སྐེ་རགས་བཅིངས་དུས་ཙ་ནས་མཚམས་མཚམས་ཡ་གཅིག་གཙང་མ་གཙང་མ་རེད་ཡོང་གི་ཡོད་མ་རེད། སྐེ་རགས་བཅིངས་དུས་དུས་ཚོད་ཞེ་པོ་ཅིག་འགོར་གྱི་འདུག་ཨ། གང་ཅི་འོག་ཕྱུ་པ་དེ་རིང་རུ་ཕྱིན། མདུན་དེ་ཡར་ཐུང་རུ་འདྲ་ཕྱིན། ཨ་ནི་གཅིག་མར་འཐེན། གཅིག་རྙོག་དྲ་མང་པོ་ཅིག་ཡོད་རེད། བྱས་ཙང་འདི་ཡག་པོ་ཞེ་པོ་ཅིག་བྱུང་ཤག་ཨ་ནི་འདི་ཡང་དཔེ་གསར་ཡིན་པ་ཅིག་ལ་བོད་པའི་ཐུན་མོང་མ་ཡིན་པའི་ད་ལྟ་ག་ཚོད་རེད། གཏུབ་ཡག་དེ་ཚོ་བཟོ་ལྟ་དེ་ཚོ་བོད་པ་རང་གི་ཐུན་མོང་མ་ཡིན་པ་དེ་རེད་པ། ཡང་1959་ལོར་བོད་གངས་ཅན་ལྗོངས་ནས་རྒྱ་གར་ཚ་བའི་ལུང་པའི་ནང་འབྱོར་བའི་བོད་མི་ཚོར་དཀའ་ངལ་སྣ་ཚོགས་འཕྲད་བཞིན་ཡོད་པ་དང་། ཡང་ནང་ཤ་མེད་པ་དང་གྱོན་བདེ་པོ་ཡོད་པའི་བུད་མེད་ཀྱི་ཕྱུ་པའི་བཟོ་ལྟ་གསར་པ་དེས་བུད་མེད་མང་པོར་སྟབས་བདེ་བསྐྲུན་ཡོད། ཁྱད་པར་ཆེ་ཤོས་འདི་ཚ་བའི་ནང་ལ་ཡ་ད་ང་ཚོ་ཕྱུ་པ་འདི་སྲབ་རུ་ཕྱིན་པ་རེད་པ། ཨ་ནི་རས་ཆ་ག་རེ་ཡིན་ནའི་གང་ཅིའི་ཐོག་ནས་ཕྱུ་པ་འདི་བཟོ་ཡ་ཡོད་རེད། གཉིས་པ་ནས་ལྗིད་ཁོག་ཡང་གི་རེད་པ། གང་ཅིར་རྒྱུ་ཆ་ཕལ་ཆེར་མི་ཊར་1་དང་ཕྱེད་ཀ་ཙམ་ད་ཐོད་པ་འགྲོ་གི་ཡོད་རེད་པ། སྔོན་མ་འདི་ཙམ་འགྲོ་སོང་ཆུང་བ་ཕྱིན་པ་རེད་པ། ལོ་རབས་50འི་ནང་ཐོན་པའི་སྲོལ་རྒྱུན་གྱི་རྣམ་པ་ལྡན་པའི་དབུས་ཁུལ་གྱི་བུད་མེད་ཀྱི་ཕྱུ་པ་འདི་དུས་ད་ལྟ་ཡང་བོད་པའི་བུད་མེད་རྒན་དར་ཆུང་གསུམ་ནང་བེད་སྤྱོད་ཡོད་མུས་ཆགས་ཀྱི་ཡོད། འགྱུར་བ་མེད་པ་ཡོད་མ་རེད་པ། འཛམ་བུ་གླིང་ག་རེ་ཡིན་ནའི་འགྱུར་བ་འགྲོ་གི་ཡོད་རེད་པ། བྱས་ཙང་འདི་ཕྱིན་པ་ང་ནི་གལ་བསམ་གྱི་མི་འདུག་ཡག་པོ་རེད། ཁོ་རང་ཚོ་མཐོང་འདོད་རེད། འདི་ཆོས་ཉིད་ད་ཡིན་ནའི་མཛད་སྒོ་རེད་དེ་འདྲས་ད་ཨ་ནི་ང་རང་ཚོའི་དུས་ཆེན་ཁག་ད་ཨ་ནི་ཅིག་སྤྱིར་བཏང་ནས་ང་རང་ཚོའི་ཐུན་མོང་མ་ཡིན་པའི་བོད་ཆས་འདི་མཆོད་ན་དཔེ་གསར་མང་དྲགས་ན་ཨ་ནི་རྙིང་པ་འདི་ང་རང་ཚོའི་གཤིས་ལུགས་འདི་བརླག་འགྲོ་གི་རེད་པ། འདི་ཕངས་པོ་རེད་བསམ་གི། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་ཕྱོགས་བསྡུས་ཞུས་པ་ཡིན།